We're falling out, we have reached disaster. Don't know where we're gonna be at. Royal Fruit Fresh Market བྱས། བྲིས་ཏེ་ཕར་ཚུར་Royal Fresh Mart. བན་མར་ཀེཊ་ཁོ་ར་ཁེན་འདི་གོ་རེད། ཕ་ཅི་ཤོ་ཨོ་པོ་ཟིཊ་ལ་ཧ་རིཤ་ད་འདི་ན་གིན་དར་ད་ཁོ་ཚོ་ཡོད་བ། འོ་འདི་གི་ཨོ་པོ་ཟིཊ་ཁེན་འདི་འདུག་འདི་ད་སི་གི་སི་གི་ནང་ར་དེ། ཅ་ལག་དཔེ་མི་སྲིད་ཡག་པོ་སྟོན་བཞག་ཁོ་རང་གི་ལས་སྲིད་ད། ཅ་ལག་དཔེ་ཡག་པོ་སྟོན་བཞག་ད། ད་ཇི་ལྟར་ནས་ཨ་ནི་འདི་ག་ལ་འོ་ད་ཚོང་ཁང་ཆུང་ངུ་དེ་འདི་དམིགས་བསལ་ག་ཡེ་མི་འདུག་རོ། ཡིན་ནའི་དཔེ་གནས་ཀ་འཛོམས་པོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཉོ་ཆ་རྒྱག་མཁན་ཡིན་ན་དེ་ཕེབས་ན་འགྲིག་ས་རེད། ཅ་ལག་ཆ་ཚང་ཅིག་རག་གི་འདུག་འདི་ནང་ལ། ཨ་ནི་མ་ཅིག་ཏིང་གི་ཏིང་གི་ཤོད་ད། ཅ་ལག་ཡག་པོ་འདུག་ནང་གི་ཅ་ལག་ད་སོ་སོ་ལ་དགོས་ཡ་ཡོད་རྒྱུ། ཆ་ཚང་ཅིག་འདུག་ཆ་ཅིག་འདུག་དེ། ཅ་ལག་ཡག་པོ་འདུག་འདུག་ད་ཡིན་ཚད་དགོས་ན་རེད། ཤམ་པུ་དགོས་ན་རེད། ཀོན་ཌི་ཤ་ནར་དགོས་ན་རེད། ད་ནང་གི་ནང་ཆས་ག་རེ་དགོས་ན་རེད། ཆ་ཚང་ཅིག་འདུག་རག་འདུག་དེ་ཨ་ཊ་སྣུམ། ཆ་ཚང་ཞིག་འདུག་དེ་ཕྲུ་གུ་ཁ་ཅིག་ཕེམ་པར་སི། ཨ་ནི་ཨ་དར་ཨའི་ཊམ་ད་ཆ་ཚང་འདུག་ད། ནང་གི་ཁ་ལག་ཟ་ཡས་ཀྱི་ད། ཁ་ལག་བཟོ་ཡས་ཀྱི་གནས་ཀ་ཆ་ཚང་ཞིག་རག་འདུག་ད། ཨ་ནི་ད་ག་ལ་འོ་ཡིན་ཚད་ནས་ཨའི་ཊམ་པུ་ར་བྱས། ཨ་ནི་ཤམ་པུ་ཨའི་ཊམ་པུ་ར་བྱས། དེ་མི་ཚེ་ཡག་པོ་འདུག་དེ། ད་ད་ལྟ་ཡང་ང་ཚོ་མ་ཡོང་བ་དེ་ལ་ཅིག་མོལ་ཆུང་ཆུང་ཅིག་ཁ་ཅིག་ང་ཚོ་པེ་ཊྲོལ་པམ་དེ་ལ་ཅིག་ཡོད་རེད་བ། འོ་དེ་ད་ལྟ་ངས་སྟོན་ཡས་ཀྱི་ཐབས་ཤེས་བྱེད་གོ། ཁ་སང་སྔོན་མ་དེ་ཆུང་ཆུང་མ་ཞིག་མེད་རེད། ད་དེ་མར་ནར་བྱས་ཆེན་པོ་ཞིག་བཟོས་བཞག་ཡོད་རེད་ད་ལྟ། ངས་ད་ལྟ་སྟོན་གོ། ད་དེ་མར་ཅིག་ལྟ་ཡི་ལྟ་ཡི་དཔེ་ད། འོ་དེ་བི་ཌིའོ་རྒྱག་གི་རྒྱག་གི་ཤོག་ད། དེ་ད་ཌ་རའི་ཕུ་རུཊ་དགོས་ན་ཌ་རའི་ཕུ་རུཊ་འདུག་འབྲས་དགོས་ན་འབྲས་དགོས་འདུག་བཱས་མ་ཏི་གི་དཱ་ཝཏ་གི་ག་རེ་དགོས་ན་འདུག་དེ་བཱས་མ་ཏི་བི་རི་ཡ་ནི། ཌ་རའི་ཕུ་རུཊ། དཱ་ཝཏ་ཊེ་རེ་ཌི་ཤ་ནལ་བྱས། དཱ་ཝཏ་ཌ་བར་བྱས། ཛི་པ་ལ་ཞིག་འདུག་ཡང་དེ་ཨིན་ཌི་ཡ་གེ་ཊི་འདུག་ཆ་ཚང་འདུག་ད། འབྲས་ག་རེ་དགོས་ན་སྣུམ་ག་རེ་དགོས་ན་འདུག་དེ་ཤམ་པུ་གི་ཨའི་ཊམ་ག་རེ་དགོས་ན། ཤམ་པུ་འདི་ལྟོས་ཚར། དེ། ཕེ་སི་ཝོ་ཤི། ཆ་ཚང་དེ་རག་གི་འདུག་སྣུམ་འདུག་ཕེ་སི་ཝོ་ཤི། འདི་ཆ་ཚང་ཆ་བ། གནས་ཀ་འཛོམས་པོ་འདུག་གནས་ཀ་དཔེ་མི་སྲིད་འཛོམས་པོ་འདུག་ཀྲིམ། ག་རེ་དགོས་ན་འདུག་ད། ད་ལོ་དུས་རྒྱ་ཚ། རང་བྱེད་ཤག་ཆ་ཚང་ཞིག་འདུག་ཨའི་ཊམ་ཆ་ཚང་ཞིག་འདུག་ད་འདི་ནང་ལ། མེད་པ་ཞིག་མི་འདུག་རོ། ཚོང་ཁང་ཆུང་ཆུང་རེད་ཤག་ཡིན་ན་དེ་ཨའི་ཊམ་ཆ་ཚང་འདུག་འདི་ནང་ལ། ད་ངེད་ཀྱི་བེ་བུ་ཟེར་དུ་ཁ་ཤས་དེར་སླེབས་རྒྱུ་ཡིན་ཟེར། དེ། རྒྱ་གར་ཡོང་ན་འགྲིག་ཤག་དེ། དེ། དེ་གི་ཨའི་ཊམ་བྱས། ཆ་ཚང་ཞིག་རེད་འདུག་དེ་ཨའི་སི་ཀྲིམ་ག་རེ་ཟ་ས་འདུག་དེ་ཨའི་སི་ཀྲིམ། ཨའི་སི་ཀྲིམ་ག་རེ་ཟ་ས་འདུག་དེ་ད་ར། ཕི་རིཇ་ནང་ཇུས་ག་རེ་འཐུང་འདུག་ཨའི་སི་ཀྲིམ་ག་རེ་ཟ་ས་འདུག་དེ། ཨོ་ད་དེ། ཡག་པོ་འདུག་ཚོང་ཁང་དེ་གནས་ཀ་འཛོམས་པོ་འདུག་ཅ་ལག་མ་རག་པ་ཅིག་མི་འདུག་ཅ་ལག་ཆ་ཚང་འདུག་ད་དེ་ད་དེ་ལ་ཅ་ལག་ཁ་རྐྱང་འདུག་དེ་ལ་དགོས་པའི་གི་གོང་ཆེན་པོ། ཡ་ཡ་ཨ་ནི་ངས་ད་མི་མང་ཞིག་ངས་ང་ཚོང་ཁང་གསར་པ་དེ་ལ་སྟོན་པ་འདུག་སྔོན་མ་པེ་ཊྲོལ་པམ་ལམ་ཁ་གི་ཅིག་ཡོད་རེད། འོ་དེ་ཚོང་ཁང་ཆུང་ཆུང་རེད། ད་ལྟ་ཕྱིས་སུ་ཚོང་ཁང་ཆེན་པོ་ཆགས་བསྡད་ཤག་འོ་དེ་མར་ནར་བྱས། ཅ་ལག་ཨའི་ཊམ་ཆ་ཚང་ཞིག་རག་གི་འདུག་ཚང་མ་ལོ་མི་ཟེར་ན་ལགས་སོ། Thank you very much. ಇದೆಷ್ಟಾ? 20 ರೂಪಾಯಿ. ಯಾವ್ದ? འོ་ད་ད་ལྟ་འདི་ཞོགས་ཀས་རེད་བ། ནི་འདི་བཞིན་མི་ཞེ་དྲག་ཡོད་མ་རེད། དེ་འདྲ་བྱས་ད་དགོང་དག་ཆུ་ཚོད་5་པ་ཡོལ་ནས་ཨ་ནི་བསྡད་ད། ཨ་ནི་ཅེ་བོད་པ་གི་བུ་དང་བུ་མོ་དེ་ཚོ་མང་པོ་ཞིག་ངོ་སྤྲོད་རྒྱག་གི་འདུག་དེ་ལ་མང་པོ་ཞིག་ག་ཅི་ལ་འདི་ཅ་ལག་ཨེ་ཊམ་ཆ་ཚང་འགྲོ་ཞིག་རག་གི་འདུག་འོ་དེ་ས་ཆ་གཅིག་ནས་ཉོས་གཅིག་འགྲོ་མ་དགོས་བྱས་དེ་ནང་ཆ་ཚང་ཞིག་རག་གི་འདུག་འོ་དེ་བཞིན་ད། ཆུ་ཚོད་5་པ་རྗེས་ལ་ནི་དེ་ཉོ་རྒྱུ་ཡང་དེ་མང་པོ་སླེབས་ཡོད་རེད། ཨ་ནི་བརྙན་ཐུང་གི་ཐོག་ཞིག་ནང་ཞུ་ཡིན། A few moments later. བཀྲ་ཤིས་བདེ་ལེགས། ད་དེ་ཨུ་ཏི་པ་ལ་གི། བཀྲ་ཤིས་བདེ་ལེགས། ད་དེ་ཨུ་ཏི་པ་ལ་གི་དེ་ཧ་ཏེ་ལ་ད་རེད། དེ་སུ་ཡེ་ད་ག་ཚོད་སྔོན་མ་ནས་བཙུགས་བྱས་རོ། དེ་ལ་ཅ་ལག་ཆ་ཚང་ཨེ་ཊམ་ཆ་ཚང་ཞིག་རག་དེ་གོ་རེད། ད་ད་ལྟ་ཁོ་དེ་ཚོང་ཁང་སྔོན་མ་ཆུང་ཆུང་རེད། ད་ད་ལྟ་ཆེ་རུ་བཏང་བྱས་རེད། ངས་སྟོན་དགོས་ཀྱི་འདུག་ཤོད་ད། སྔོན་མ་དེ་ཚོང་ཁང་ཆུང་ཆུང་མ་ཞིག་ཡོད་མ་རེད་བ། དེ་ད་ཚོང་ཁང་ཆེན་པོ་ཆགས་འགྲོ། ཚོང་ཁང་མར་རྒྱབ་ནས་མར་ནར་བྱས་ཚོང་ཁང་ཆེན་པོ་དཔེ་ཆགས་འགྲོ་རྒྱུ་རེད། དེ་ཨ་ཊ་སྣུམ། ག་རེ་དགོས་ན་རག་གི་འདུག་དེ་ཆ་ཚང་ཞིག་དེ་གཟིགས་དང་། འོ་དེ། ཨ་ཊ་འབྲས་སྣུམ་ད་ཆ་ཚང་འདུག་ད་དེ་ནང་ལ། ཨ་ནི། ཉོ་ཆ་རྒྱག་གི་ཡོད་ན་ད་མེ་སོར་འགྲོ་དགོས་མི་འདུག་ཀོ་ལེ་གྷལ་འགྲོ་དགོས་མི་འདུག་དེ་ཆ་ཚང་རག་གི་འདུག་དེ་ཨུ་ཏི་པ་ལ་ལ། ག་རེ་དགོས་ན་དེ་རག་གི་འདུག་ཆ་ཚང་ཅིག་ད་འབྲས་འདུག་ད་ལན་འདུག་ཅི་ནི་འདུག་དེ་བ་ཅི་ད་ག་རེ་དགོས་ན་འདུག་ད་དེ་ཆ་ཚང་རག་གི་འདུག་དེ། གང་དུ་བསྟན་པ་དེ་གང་དུ་པུ་ར་ཡག་པོ་ཅིག་བསྟན་བསྟན། དེ། རེག་དང་པོ་སྔོན་མ་དེ་ཆུང་ཆུང་མ་ཞིག་ཡོད་མ་རེད། ད་དེ་ཆོས་ཆེར་བཏང་ར་ད། ཆེར་བཏང་ཞིག་དེ་ད་ཅ་ལག་ཨེ་ཊམ་ག་རེ་དགོས་ན་འདུག་མེ་སོར་འགྲོ་དགོས་ཡ་མི་འདུག་ད་ཝེ། Every item is available in here. They are fresh mark. དེ་ཆ་ཚང་འདུག་དེ་ད། གཟིགས་ད་དེ། རེག་དང་པོ་རྫོགས་སོང་། ད་དེ་རེག་གཉིས་པ། རེག་གཉིས་པ་རེད། རེག་གཉིས་པ་རེད། ཅ་ལག་ཆ་ཚང་རག་གི་འདུག་ད་དེ་ནི་མར་ཕེབས་དང་ག་ལེ་ག་ལེ། ཅ་ལག་ག་རེ་དགོས་ན་དགོས་ད་དེ། ཨོ། ཉོ་ཆ་རྒྱག་ཡིན། ཆ་ཚང་འདུག་ཆ་ཚང་འདུག་ཆ་ཚང་འདུག་ཡོམ་པ་རུ་འདུག་ཅ་ལག་དེ་ཡོམ་ཆ་རྒྱག་ཡོད་ན། ད་མོལ་དང་གཅིག་པ་འདྲ་བོ་ཆ་བཞག་པུ་ར། དེ། རྒྱ་ལ་ད་པར། དཔེ་ཡག་པོ་འདུག་དེ། འོ་དེ་ཅ་ལག་པུ་ར་འདུག་དེ། ཨོ་ལགས་སོ། འོ་དེ། ཅ་ལག་ག་རེ་དགོས་ན་འདུག་ལེ་ད། ང་ད་ཉོ་ཆ་རྒྱག་ག་ཡོང་གི་ཡོད་རེད་བ། མཚམས་མཚམས་སྐྱེ་དམན་དང་སྤུ་གུ་ཆ་ལ་དེ་ལ་རྔན་པ་དང་སྤུ་གུ་རྔན་པ་དང་འདི་ཚོ་པུ་ར་ཆ་ཚང་འདྲ་ཞིག་རག་གི་འདུག་བ། འོ་འདི་ཚོ་ཡོང་གི་ཡོད། ཡིན་ན་དེ་སྔོན་མ་དེ་ཚོང་ཁང་དེ་ཆུང་ཆུང་འདུག་བ། ད་དེ་ཆེར་བཏང་དུ་མ་ན་རུ་ཆེ། ཚོང་ཁང་ཨེ་ཊམ་དེ་ཚོ་དཔེ་མི་སྲིད་མང་པོ་འདུག་ཆ་དེ་བཞག་ཡོད། ཡག་པོ་འདུག་དེ་ད་ཀོན་ཊར། ཀོན་ཊར་འདི་འདྲ་བ་རེད། ཀོན་ཊར་འདི་ཆེ། ཆ་ཚང་ཆ་ཚང་ད་དེ་ནང་ལ་པུ་ར་ཡག་པོ་དཔེ་ཡག་པོ་རེད། དེ་ད་ཨའི་སི་ཀྲིམ་ཟ་ན། इसको पूरा दे। ཡོང་པ་རེད་དེ། ཨ་མུལ་བ་ཊར། བ་ཊར་ཆེ། བ་ཊར་ཆུང་བ། ཆིས་ཨའི་ཊམ། ཨ་ནི་དེ་ཨ་མུལ་གྱི་ཡང་གཞན་དག་ཅིག་འདུག་དེ་ཨའི་སི་ཀི་རིམ་ཆ་ཚང་འདུག་དེ་ནང་། देखिए, अभी कोलेगल मैसूर जाने का ज़रूरत नहीं है भाई, सब यहाँ हमारा उडीपाला में मिल रहा है सब कुछ, पूरा आइटम मिल रहा है भाई। आइटम पूरा रही था कोलेगल में। अब देखते ये आटा पूरा दुखा दे। अरे बोल। ཡ་ཡ། མ་ནི་ཨ་ནི་ལ་སེལ་ཕི་ཞིག་རྒྱག་ད། མ་ནི་ཡ། དེ་སྦྱིན་བདག་ག་རེ་ཉོས་ཡ། ད་སྦྱིན་བདག་མོན་སི་ཊར་ཉོས་ཡིན། ང་མོན་སི་ཊར་ད་ལྟ་བཏུང་ཡ་མེད་ད། དགོང་དག་བཏུང་ཡ། དགོང་དག་དགོང་དག་བཏུང་ཡ་ད། ད་ལྟ་བཏུང་ཡ་མེད་ད་མོན་སི་ཊར། ཀེམ་ར་མེན་ལ། ཁྱོད་ག་རེ་བཏུང་ཡ། ཀོག་བཏུང་ཡ། ང་ད་རིང་ཨ་མུལ་ཁ་ཅིག་བཏུང་ཡ། ཀུལ་ཀོ་ཧྥི། འདི། འོ་འདི། ཡ། ད་ཀུལ་ཀོ་ཧྥི་བཏུང་ད་རིང་སྦྱིན་བདག་ད་ད་ལྟ་བཏུང་ཡ་མ་རེད། འདི་དགོང་དག་བཏུང་ཡ་རེད། དགོང་དག་དགོང་དག་དུས་ཨེ་ནར་ཇི་དགོས་ར། འོ་འདི་དགོང་དག་བཏུང་ཡ་རེད། ད་དེ། དཔེ་ཡག་པོ་ཆགས་སོང་། ཚོང་བ་དཔེ་མི་སྲིད་དྲག་གི་འོ་ཀོ་ལེ་གལ། ཨོ་ཁེ་རེད་ཤག་དེ་ཀུལ་ཀོ་ཧྥི། རེད། མོན་སི་ཊར། 100་rupees། འདི་ག་ཚོད་རེད། 35། 35་ཡིན་གྱི་རེད། 35་རེད་ཤག་མོ་སུམ་སོང་བ་རེད། ཨོ་ཡ། ཨ་འདི་ཨའི་སི་ཀི་རིམ་ཕྱི་ལོགས་ལ་ཡི་འདུག་དེ་ནང་ལོགས་ལ་ཡི་འདུག་ར། ཨའི་ཊམ། ཨའི་སི་ཀི་རིམ་ཨའི་ཊམ་གང་ཅི་མ་ཅི་འདུག་ད་ལ་ཡི་ཁོ་ར་ཨ་མུལ་ག་ཅི་རེད་ཤི་ནས་ཡང་། ཨ་མུལ་མ་ཤི་ཨ་རུན་ག་ཅི་ཤི་ཨ་རུན། ཨོ་ད་ང་ཚོ་དེ་ཚོང་ཁང་དེ་ལ་རོ། ཉོ་ཆ་རྒྱག་མཁན་ད་མང་ཆེ་བོད་པ་འདྲ་བོ་རེད། ཡིན་ནའི་ཉིན་གུང་དང་ཞོགས་ཀའི་མི་ཞེ་དྲག་ཡོད་མ་རེད། ཉོ་ཆ་རྒྱག་མཁན་མང་ཆེ་དགོང་དག་རེད་ཤག་དགོང་དག་མི་མང་པོ་ཡོང་གི་རེད་དེ་ཉོ་ཆ་རྒྱག་ག་དགོང་དག་ཉོ་ཆ་རྒྱག་མཁན་མི་མང་པོ་དཔེ་ཡོང་གི་རེད། ཉིན་གུང་མི་ཞེ་དྲག་ཡོད་མ་རེད། ཞོགས་ཀ་དང་ཉིན་གུང་དགོང་དག་མི་མང་པོ་སླེབས་ཀྱི་རེད་ཉོ་ཆ་རྒྱག་མཁན། དགོང་དག་ས་ཚིགས་5་ཕྱེད་ཀ་དྲུག་པ་བདུན་པ་བར་ལ་ནི་དེ། ཉོ་ཆ་རྒྱག་མཁན་དཔེ་མང་པོ་རེད། ཨ་ནི་ཚང་མ་ལོ། Like, comment, share, subscribe དེ་ནི་མི་ཞིག་གནང་རོགས་གནང་། ཤེར་གང་མང་མང་གནང་རོགས་གནང་། ཨུ་ཏི་པ་ལ་གི་རེད། ང་ཚོ་གཞིས་ཆགས་ཀོ་ལེ་གལ་གཞིས་ཆགས་ཨུ་ཏི་པ་ལ་གི། ཨུ་ཏི་པ་ལ་ད་དེ་འདྲ་ཡོད་རེད།